ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་4པའི་ཚེས་18ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ལྟ་ཚེ་ལ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རིང་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཁའོ་ད་ཅིག་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཁའོ་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་དེ་རིང་འདི་ལ་ཁའོ་ད་མགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ཚེས་17ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨི་རན་དེར་ད་ཅིག་ཕྱི་སྲིད་བཀའ་བློན་གཉིས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་ཚེས་17ནས་འགོ་བཙུགས་རྗེས་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་ཁོ་རང་དེར་ད་ཅིག་འགྲམ་ཚོ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བ་ནི་Strait of Hormuz ལབ་མཁན་དེ་ནི་སྒོ་ཕྱེ་ཡས་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཡིན་པ། དེ་ནས་གང་ལྟར་ཁ་སང་དེ་འདྲའི་གསལ་བསྒྲགས་བྱས་ཡོད་པ་ནས་དེ་རིང་དེ་ལྟར་ཚེས་18ཉིན་ཚོ་ལ་ཨ་ནི་ཨི་རན་གྱི་ནས་མགོ་ནས་གསལ་བསྒྲགས་གཞན་པ་ཅིག་ག་རེ་བྱས་ལབ་ན། ད་དེ་ཁ་སང་སྒོ་ཕྱེ་དེ་རིང་གི་མགོ་ནས་གའོ་ད་ཡང་བསྐྱར་གའོ་ད་སྒོ་རྒྱག་ག་ཡིན་པའི་དེ་འདྲའི་གང་ལྟར་བས། ད་གསལ་བསྒྲགས་ཅིག་བྱས་ནས་ད་དེ་དེ་རིང་ཡང་སྒོ་རྒྱག་གི་ད་དེ་སྤྱིར་བཏང་ད་ཁ་སང་ཨི་རན་ངོས་ནས་ཨ་ནི་ད་དེ་ད་ལྟ་མཚོ་ལམ་དེ་སྒོ་ཕྱེ་ཡོད་པ་ཡིན་ན་གང་ལྟར་ཨ་རི་གི་ནས་ད་དེ་མཚོ་ལམ་བཀག་ག་དེ་ད་རུང་ཡང་གང་ལྟར་བས་སྒོ་ཕྱེ་མེད། ད་རུང་གང་ལྟར་བས་ཁོ་གསང་མི་འདུག་ཟེར་བ་དེ་འདྲ་སོང་ཙང་ཨ་ནི་ཨི་རན་ངོས་ནས་ད་དེ་ག་མཚོ་ལམ་དེ་ཨ་ནི་མུ་མཐུད་སྒོ་རྒྱག་ག་ཡིན་པའི་དེ་འདྲའི་གང་ལྟར་བས། གསལ་བསྒྲགས་ཅིག་བྱས། ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ད་ཚེས་ག་ཟེར་དེ་17ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་དེའི་དོན་དག་མཚོ་ལམ་དེ་ཡིན་ན་རེད། དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ལ་ཨ་རི་དང་ཨི་རན་ཚོ་བར་ལ་ཅིག་འབྲེལ་གཏུག་བྱས་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་གསལ་བསྒྲགས་སོགས་མང་པོ་བྱས། ད་དེ་གི་གསལ་བསྒྲགས་སུ་ནང་ལ་ག་ལ་གང་འཚམ་བས་དེ་ད་ཅིག་ནོར་སྐྱོན་དེ་རེད་ཤག་ད་དཔེར་ན་ད་ཁ་སང་ག་དེ་རིང་དེ་ད་ཚེས་18ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་ཚོ་ལ་ཡ་བྱས་ན་ད་ཁ་སང་ཚེས་17ཉིན་ཚོ་ལ་ཨ་ནི་ཆུ་ཚོད་ཁ་ཤས་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྦད་དེ་གསལ་བསྒྲགས་མང་པོ་ཞེ་པོ་བྱས། ད་ཡིན་ན་དེ་ནས་གསལ་བསྒྲགས་ནང་ནས་རྦད་དེ་གསལ་བསྒྲགས་གདེང་ཚོད་ཅིག་རྦད་དེ་ནོར་ཤག་ནོར་ཡོད་ཡང་མ་ཁའོ་ད་ཅིག་སྲིད་འཛིན་ཊམ་ངོས་ནས་རྦད་མགོ་མ་ཚོས་པའི་ཁའོ་ད་སྐད་ཆ་འདྲ་བོ་བཤད་བཤད་ལ་ནི་དེ་འདྲ་གང་ལྟར་བས་སྐྱོན་བརྗོད་ཅིག་བྱས་བྱས། ད་དེ་ཡང་དཔེར་ན་ད་ཁ་སང་སྲིད་འཛིན་ཊམ་ངོས་ནས་ཨ་ནི་དེ་གི་མཚོ་ལམ་དེ་སྒོ་ཕྱེ་ལ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་བར་དུ་དེ་རེད་ཨི་རན་གྱི་དེ་རེད་ད་ཅིག་བསགས་བཞག་རྒྱུ་དེ་རེད་འབྲུག་ལྡན་གྱི་རྫས་ཚོ་ཨ་ནི་ཨ་རི་ལ་སྤྲད་ཀྱི་ཡོད་དེ་འདྲའི་གསལ་བསྒྲགས་བྱས་སོང་། དེ་འདྲ་སོང་ཙང་དེ་གི་གསལ་བསྒྲགས་ཚོ་རྦད་དེ་བདེན་པ་མ་རེད། ག་རེ་ཟེར་ན་ཨ་ནི་ཨི་རན་ངོས་ནས་དེ་འདྲའི་གི་ག་ལ་ད་རྫས་དེ་ཨ་རི་ཡིན་ན་རེད་ཡང་ག་ལ་ད་ཅིག་ཕྱིའི་རྒྱལ་ཁབ་ཅིག་ལ་སྤྲད་ཡས་དེ་འདྲའི་འཆར་གཞི་དེ་རེད་རྩ་བ་ནས་ཡོད་མ་རེད་ཟེར། དེ་འདྲ་སོང་ཙང་ད་ཁ་སང་སྲིད་འཛིན་ཊམ་གྱིས་གང་ལྟར་གསལ་བསྒྲགས་བྱས་ཚོ་ཅིག་ནོར་ཡོད་པའི་དེ་འདྲའི་གང་ལྟར་བས་ག་ལ་ད་གསལ་བཤད་འདྲ་བོ་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་དཔེར་ན་ག་ཟེར་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཐེངས་ཡང་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་འདི་གང་ལྟར་ད་ལན་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཨ་རི་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད་པའི་དེ་འདྲའི་གང་ལྟར་གསལ་བསྒྲགས་བྱས། ད་དེ་ཚོ་ཡང་གང་ལྟར་རྦད་དེ་ག་ལ་ད་ཅིག་ནོར་སྐྱོན་རེད་ལབ་ནས་དེ་འདྲའི་གང་ལྟར་ཡང་བས་གསལ་བཤད་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་ཐེངས་མེད་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ལྟ་ཟེར་ལ་ནི་ཨ་རི་དང་ཨི་རན་གཉིས་བར་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་ས་ཡིན་གོ། ད་ཅིག་གང་ལྟར་ད་གྲོས་བསྡུར་ཐེངས་མ་གཉིས་པ་བྱས་གང་ལ་ད་ད་ལྟའི་ཆར་གྲ་སྒྲིག་བྱེད་དགོས་གནས་སྟངས་རེད་དོ། ད་གྲ་སྒྲིག་བྱས་ལ་ཤུགས་ལ་ད་གྲོས་བསྡུར་ཐེངས་མ་གཉིས་པ་ནང་ལ་ཡང་གནད་དོན་གལ་ཆེ་ག་རེ་སྒང་ལ་གྲོས་བསྡུར་བྱས་རེད། ཡང་མིན་ན་ཨ་ནི་ད་དེ་ག་ད་གྲོས་བསྡུར་བྱས་སོང་ན་ནི་ཨ་རི་གི་ཆ་རྐྱེན་ག་རེ་ག་རེ་ཡིན་མིན་སྒང་ལ་ད་ད་ལྟའི་ཆར་ད་ཅིག་ཞིབ་བསྡུར་འགྲོ་བྱེད་དོ། ད་དེ་གི་ཞིབ་བསྡུར་བྱས་སོང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་གྱི་ངོས་ནས་ཡང་གསལ་བསྒྲགས་ཅིག་ཁ་ཤས་ད་དེ་གང་ལྟར་ག་ཟེར་དེ་ད། ད་ལྟ་ཚེ་ལ་ནི་ཨི་རན་ལ་དེ་རེད་ཨ་རི་གི་གང་ལྟར་ད་ཅིག་ཆ་རྐྱེན་སོགས་ལ་ཅིག་གང་ལྟར་ལག་པ་རག་སོང་། དེ་ནས་ལག་པ་རག་ན་ནི་ད་དེ་གི་ཆ་རྐྱེན་སོགས་སྒང་ལ་ད་ག་ལ་ད་ད་ལྟའི་ཆར་ཨི་རན་ཁོ་ཅིག་ལྟ་ཡ་ཙམ་ཞིག་མ་གཏོགས་ཨ་ནི་ཡང་དེ་གི་ཆ་རྐྱེན་ཚོ་ཁས་ལེན་བྱས་ཡིན་ན་རེད། ཡང་མིན་ན་རྦད་དེ་ཡང་ག་ལ་ཅིག་གུ་ཡངས་དང་ཕྱི་བཤོལ་དེ་ར་རྒྱབ་བྱས་དེ་འདྲ་ཅིག་གང་ལྟར་ཁས་ལེན་དེ་ར་བྱས་མིན་པའི་ཡང་དེ་འདྲའི་གསལ་བསྒྲགས་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་ན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་སྤྱིར་བཏང་ད་ཁ་སང་ཚེས་16ཚོ་ལ་འགོ་བཙུགས་བྱས་ནི་ཨི་ཟི་རལ་དང་ལེ་བྷ་ནན་གཉིས་བར་ལ་ཉི་མ་10གི་རིང་ལ་དམག་མཚམས་བཞག་ད་ནི་དམག་མཚམས་བཞག་ཡོད་པ་ནས་ད་གང་ལྟར་ཡང་དེ་རིང་དུ་ད་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་ལེ་བྷ་ནན་ལྷོ་ཕྱོགས་ལ་གཏོར་སྐྱོན་ཞིག་བཏང་གི་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་། ད་དེ་དཔེར་ན་ཨི་ཟི་རལ་དེ་འདྲའི་དམག་མི་ལས་ཁུངས་ངོས་ནས་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་དེ་རིང་དུ་ད་དེ་ལེ་བྷ་ནན་ལྷོ་ཕྱོགས་ཚོ་ལ་ཡོད་རྒྱུ་དེ་རེད་ད་ཅིག་ད་ག་ཟེར་དེ་ཧེ་སི་བྷོ་ལ་གི་ཡང་དེ་འདྲའི་ལྟེ་གནས་ཅིག་གཏོར་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས། ཨ་ནི་དེ་ཙམ་མ་ཡིན་པ་ད་ཕལ་ཆེར་དེ་རིང་དུ་ད་དེ་ལེ་བྷ་ནན་ལྷོ་ཕྱོགས་སུ་ལ་ཡང་གང་ལྟར་བས་ད་ཅིག་འཛིང་མོ་འདྲ་བོ་དེ་འདྲ་ཅིག་བྱུང་ཟེར། ཕལ་ཆེར་དེ་ད་ལེ་བྷ་ནན་ལྷོ་ཕྱོགས་སུ་ལ་ག་ཟེར་དེ་ད་འཛམ་གླིང་རྒྱལ་སྤྱིའི་གི་དེ་རེད་མཉམ་འབྲེལ་རྒྱལ་ཚོགས་དེར་དམག་མི་དེ་འདུག་བ། ད་དེ་ནང་ལ་ཕལ་ཆེར་ཧྥ་རན་སི་གི་དེར་དམག་མི་དེ་ར་ཡིན་ཟེར་བ། ད་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་དེ་རིང་དུ་ཕལ་ཆེར་ཧྥ་རན་སི་དམག་མི་གཅིག་གཅིག་ རྐྱེན་ལམ་དུ་ཤོར་ཡོད་དེ་འདྲའི་གང་ལྟར་ཡང་བའི་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་དེ་མཉམ་དུ་ཡང་དེའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ། ད་དེ་ད་ལྟ་ཟེར་ལ་ནི་ཨ་རིའི་མཚོ་དམག་ངོས་ནས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་བཀག་གེ་གི་ད་དམིགས་ཡུལ་གཙོ་བོ་རུ་ད་དེ་ད་ཨི་རན་གྱི་དཔལ་འབྱོར་དེ་ལ་ཕར་དཀའ་ངལ་སྤྲད། ཡང་མིན་ན་ཨི་རན་གྱི་ངོས་ནས་ད་ཅིག་ཕྱི་ལོགས་དང་ནང་ལོགས་དེ་འདྲ་ཚོང་འབྲེལ་བྱས་དེ་བཀག་ཆེད་དུ་ཨ་རིའི་མཚོ་དམག་ངོས་ནས་དེ་བཀག་རུ། ད་དེ་བཀག་ནང་ད་གི་ད་གང་ལྟར་ད་ལྟའི་ཆར་ཨ་རིའི་ངོས་ནས་ཨ་ནི་ཨི་རན་གྱི་ཚོང་འབྲེལ་བཀག་ཡ་ཡི་ཁའུ་ད་ཅིག་ཕེ་ཅིག་འཆར་གཞི་འདྲ་བོ་ཅིག་དང་། ད་དེ་གི་མཚོ་ལམ་དེ་བཀག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་རྦད་དེ་ད་ས་ཆ་གཞན་མ་དཔེར་ན་ད་ང་ཚོ་ཁ་ལོ་ད་དཔེར་ན་ཞི་བདེ་རྒྱ་མཚོ་ཡིན་ནའང་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མཚོ་ལམ་གཞན་མ་ཚོ་ནང་ད་གང་ལྟར་བཀག་ཡ་ཡང་མིན་ན་ཁ་ལོ་ད་ཅིག་ལས་གཞི་དེ་རྦད་དེ་རྒྱ་ཆེ་རུ་བཏང་ཡིན་པའི་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་ད་ཐོན་རྡོག་རྡོག་བཤད་ན་ད་ལྟའི་ཆར་ད་ཅིག་ཁོ་ཚོང་ཙམ་མ་ཡིན་པ་ནི་ཡང་གྲུ་གཟིངས་ཁ་ཤས་ངོས་ནས་ནི་ཨི་རན་ལ་ཕར་མཚོན་ཆ་བཏང་སོང་ད་དེ་འདྲའི་གང་ལྟར་རོགས་པ་དེར་བྱེད་རོགས་དེ་འདྲ་སོང་ད་དེ་ཚོ་ཚང་མ་བཀག་ཡ་ཆེད་དུ་གང་ལྟར་ད་ཕ་གི་མཚོ་ལམ་དེ་ཙམ་མ་ཡིན་པ་ནི་མཚོ་ལམ་གཞན་མ་ནས་བཀག་ཡ་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་ཐེངས་མ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ཚེས་ཁ་ཟེར་དེ་18་ཉིན་ཚོ་ལ་ནི་ཨི་རན་ངོས་ནས་སྒོ་ནས་དེ་ད་ལྟ་མཚོ་ལམ་གལ་ཆེ་སྒོ་བརྒྱབ། ད་དེ་སྒོ་བརྒྱབ་ཚར་རེད་རྗེས་ནས་ཡང་ཕལ་ཆེར་ད་ལྟ་རྒྱ་གར་གྱི་དེར་ད་ཅིག་སྣུམ་དབོར་མཁན་ཡང་དེ་འདྲའི་གང་ལྟར་གྲུ་གཟིངས་གཉིས་ཙམ་ཅིག་གང་ལྟར་ཕ་གི་ཕྱོགས་ནས་ཡོང་བའི་ཐབས་ཤེས་བྱས་ཙང་ནས་ཐབས་ཤེས་བྱས་ནས་མཐའ་མ་དེ་ལ་ཨི་རན་གང་ལྟར་ད་ཅིག་གང་ལྟར་དམག་མི་ངོས་ནས་དེ་ཚོ་ལ་གང་ལྟར་ད་ཅིག་མེ་མདའ་གཞུ་ཡ་དེ་འདྲའི་གང་ལྟར་དཔེ་དཀའ་ངལ་བྱུང་འདུག་ད་དེ་ད་ལྟ་དཀའ་ངལ་བྱུང་ཡ་སོགས་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་རྒྱ་གར་གྱི་ངོས་ནས་གང་ལྟར་ད་ཅིག་ད་ཨི་རན་གྱི་གཞུང་ཚབ་ཅིག་སྐད་བཏང་བྱས་ནས་དེ་ཚོ་སྒང་ལ་གསལ་བཤད་སོགས་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་དཔེ་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་ད་དེ་མཉམ་དུ་ད་ང་ཚོ་མཐའ་མ་དེ་ལ་ཡང་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟའི་ཆ་ལ་ག་ལ་ད་གནས་ཚུལ་ཅིག་ག་རེ་ཐོན་ལ་ཟེར། ད་དེ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཐེངས་མ་གཉིས་པ་དེ་བྱེད་ཀྱི་དེ་འདྲའི་གང་ལྟར་དཔེ་འཆར་གཞི་བཏིང་གི་གནས་ཚུལ་འདུག་ད་དེ་འདྲའི་གང་ལྟར་གྲོས་བསྡུར་ཐེངས་མ་གཉིས་པ་བྱེད་ཡ་ད་དེའི་སྐབས་སུ་ཡང་ཨི་རན་གྱི་ངོས་ནས་ད་ཁ་སང་གྲོས་བསྡུར་ཐེངས་མ་དང་པོ་དང་མ་འདྲ་བ་ཏིག་ཡང་ཁ་ལོ་ད་ཅིག་ཕྱི་བཤོལ་རྒྱག་ཡ་བཟོ་འདྲ་དང་ཨི་རན་ཡང་ག་ད་གུ་ཡངས་ཀྱི་བསམ་བློ་བཏང་བྱས་ཨ་ནི་ཨ་རི་གི་དེ་རེད་ཆ་རྐྱེན་ཚོ་ཁས་ལེན་དེ་འདྲ་བྱས་མིན་པའི་དེ་འདྲའི་ག་ད་ཡང་དཔེ་གསལ་བསྒྲགས་བྱས། ད་རྡོག་རྡོག་བཤད་ན་གང་ལྟར་ཁ་སང་དུ་ཨི་རན་ངོས་ནས་ནི་ཨ་རི་མཉམ་དུ་གྲོས་བསྡུར་བྱེད་སྐབས་སུ་ཨི་རན་ཁོ་རང་གི་ལངས་ཕྱོགས་དང་ཆ་རྐྱེན་བྱས་པ་ད་དེ་ད་ག་རང་དང་དེ་མ་གཏོགས་ནི་ཡང་ད་ད་ལྟའི་ཆར་ཏིག་གང་ལྟར་ཡང་ཁ་གང་ལྟར་དཀའ་ངལ་གཞན་པ་ལ་བརྟེན་བྱས་ཡང་ཏིག་ཆ་རྐྱེན་སུ་གང་ལ་ཡང་གུ་ཡངས་བསམ་བློ་བཏང་དེར་རྩ་བ་ཉིད་ནས་མེད་པའི་དེ་འདྲའི་གང་ལྟར་དཔེ་གསལ་བསྒྲགས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་དེ་རིང་དུ་ཁ་ཟེར་དེ་ཨི་རན་གྱི་དེ་རེད་ད་ཅིག་གཞུང་གི་འགོ་ཁྲིད་ཅིག་ཡིན་ན་ནི་རྒྱལ་སྤྱིའི་གསར་ཁང་ནས་ད་ཁ་ཟེར་དེ་རེ་ཌིའོ་ལབ་མཁན་དེ་ལ་ནི་གསལ་བོ་འདྲ་ག་རེ་བྱེད་ད་དེ་གང་ལྟར་ད་ལྟའི་ཆར་ད་སྤྱིར་བཏང་ཐད་ཀར་ད་གྲོས་བསྡུར་གལ་ཆེ་གི་ཡ་མ་རེད། དེ་ན་གང་ལྟར་ད་ཅིག་ཨ་རི་དང་ཨི་རན་གཉིས་བར་ད་གང་ལྟར་ལམ་པ་གཞན་པ་ར་རྒྱལ་སྤྱི་ཕར་ཚུར་ཅིག་གོ་བསྡུར་སོགས་བྱས། ད་དེ་གོ་བསྡུར་བྱས་དེ་ཚོ་ནང་ལ་ད་གང་ལྟར་ཁོ་གཉིས་བར་ལ་ད་རུང་ཡང་དཀའ་ངལ་དེ་ག་ཚོད་ལ་ད་དེ་ད་ལྟ་ཨི་རན་གྱི་ཁ་བོ་ད་ཅིག་རྡུལ་ཕྲན་དང་འབྲེལ་བ་རྒྱུ་ལས་གཞི་ད་དེ་ལས་གཞི་སུ་གང་སླེབས་དགོས་ད་རུང་ཡང་གང་ལྟར་ཁོ་གཉིས་ཅིག་མཐུན་གྱི་མེད་པ་ཡང་མ་གང་ལྟར་ཁེ་ཕེ་མེད་དེ་སོགས་བྱེད་ཐུབ་ཀྱི་མེད་པ་ཡང་དེ་འདྲའི་ཁ་ལོ་ད་གསལ་བཤད་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་ཐེངས་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནི་ད་དེ་ཡི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་ཡང་སང་ཉིན་གནངས་ཉིན་སོགས་ཨ་ནི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནི་བརྙན་ཐུང་དེ་ཚོ་ལ་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།